The Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོའི་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་དེ་འགོ་འཛུགས་རྒྱུ་ཡིན། སྔོན་ལ་ང་ཚོའི་གཟའ་པ་སངས་དགོང་དྲོའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབྱིན་ཡུལ་དང་ཨ་མི་རི་ཀའི་ནང་ཕྱོགས་བསྐྱོད་གནང་བཞིན་པ་ལྟར། ཨ་རིའི་ཕྱི་སྲིད་དྲུང་ཆེའི་བོད་དོན་གྱི་དམིགས་བསལ་འབྲེལ་མཐུད་པ་ཨ་ཛི་ར་ཛི་ཡ་དང་མཇལ་འཕྲད་གནང་བའི་སྐོར། རྒྱ་ནག་གཞུང་གིས་བོད་མི་ཚོའི་DNAའམ་རྒྱུད་རྫས་བསྡུ་རྒྱུའི་ལག་ལེན་ལ་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོས་ངོ་རྒོལ་ལས་འགུལ་སྤེལ་བའི་སྐོར། ཨུ་རུ་སུས་ཡུ་ཀེ་རེན་གྱི་ཤར་ཕྱོགས་གྲོང་ཁྱེར་བག་མུད་ནང་དམག་ཆེན་པོ་བརྒྱབ་བཞིན་པའི་སྐོར་དང་། བོད་དང་རྒྱལ་སྤྱིའི་གནས་ཚུལ་གཞན་ཡང་རིམ་པས་སྙན་སྒྲོན་ཞུ་རྒྱུ་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབྱིན་ཡུལ་དང་ཨ་མི་རི་ཀའི་ནང་ཕྱོགས་བསྐྱོད་གནང་བཞིན་པ་ལྟར། གཟའ་ཕུར་བུའི་ཉིན་མོར་ཨ་རིའི་ཕྱི་སྲིད་ལས་ཁུངས་སུ་ཨ་རིའི་གཞུང་གི་དམིགས་བསལ་འབྲེལ་མཐུད་པ་ཨ་ཛི་ར་ཛི་ཡ་དང་མཇལ་འཕྲད་དང་བཀའ་མོལ་གནང་བའི་སྐོར་པད་མ་རྡོ་རྗེ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་དབྱིན་ཡུལ་དང་ཨ་རི། ཁེ་ན་ཌ་བཅས་སུ་ཕྱོགས་བསྐྱོད་གནང་བཞིན་པ་ལྟར། གཟའ་ཕུར་བུའི་ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་སུ་ཨ་རིའི་གཞུང་གི་དམིགས་བསལ་བོད་དོན་འབྲེལ་མཐུད་པ་ཨ་ཛི་ར་ཛི་ཡ་ལགས་དང་མཇལ་འཕྲད་གནང་ཡོད། བོད་དོན་དམིགས་བསལ་འབྲེལ་མཐུད་པ་མཉམ་དུ་བཀའ་མོལ་གནས་ཚུལ་མང་པོ་ཞིག་སྒང་ལ་ཡང་ཞིབ་ཚགས་པོ་ཞེ་དྲག་བྱུང་སོང་ཟེར་ནས་ཞུ་ཡ་ཡིན། ད་འདི་ལྷག་ཨ་ནི་ང་ཚོ་ཆབ་སྲིད་ཀྱི་གནད་དོན་ཚོ་སྒང་ལ་ཡང་ཅིག་མང་པོ་ཞིག་ཞུ་བསྡད་ཀྱི་ཡོད་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་ཞུ་མ་དགོས་པ་བྱེད་རོགས་བྱེད་ཟེར་ཞུ་གི་ཡིན། རྒྱ་ནག་ལ་འཚམས་གཟིགས་སུ་ཕེབས་འཆར་ཡོད་པའི་ཨ་རིའི་ཕྱི་སྲིད་དྲུང་ཆེ་ལ་ཡང་བརྒྱུད་ལམ་གཞན་ནས་དམིགས་བསལ་གྱི་འབོད་སྐུལ་བྱས་ཡོད། དེ་ཚོ་གནད་དོན་ཚོ་ཡང་བརྒྱུད་རིམ་གཞན་པ་ཅིག་འགྲོ་ཡོད་རེད། དེ་ཚོ་ཚོགས་འདུ་ཚོགས་དགོས་ཡ་ཚང་མ་ཚོགས་ཚར་བ་རེད། དེ་ང་ཚོ་བོད་པ་གཅིག་པོ་མ་རེད། མི་རིགས་གཞན་པ་དེ་ཚོའི་གི་དགོངས་ཚུལ་ག་རེ་ཡོད་པ་དང་། ད་ལྟ་ཨ་རི་གཞུང་གི་དོ་སྣང་བྱེད་ས་གི་གནད་དོན་དེ་གའི་ཚང་མ་ལོག་ལ་ཁོང་ཚོའི་གི་བསམ་ཚུལ་བསྡུ་དགོས་ཡ་དང་། དེ་གའི་ཚང་མ་ལོག་གནང་དགོས་ཡ་དེ་གའི་དེ་གནང་ཡོད་རེད་ཅེས་ཞུ་ཡ་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནི་གཟའ་ལྷག་པའི་ཉིན་ཏེ་ཕྱི་ཟླ་2་པའི་ཚེས་1་གི་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་འབྱོར་བ་དང་། ཨ་རིའི་དམིགས་བསལ་བོད་དོན་འབྲེལ་མཐུད་པ་དང་མཇལ་འཕྲད་གནང་བའི་སྐབས་སུ། བྱང་ཨ་རིའི་སྐུ་ཚབ་དོན་གཅོད་སོགས་ཡོད། ཐེངས་འདིའི་ཨ་རིའི་ནང་གི་མཛད་འཆར་གྱི་ཐད་བརྗོད་དོན་དུ། སྔོན་མ་ནས་ངས་འོས་བསྡུ་གི་སྔོན་ནས་ཅིག་ཁས་ལེན་བྱས་པ་ནང་བཞིན་བྱས་བྱས། ད་ས་གནས་རེ་རེར་ལོ་5་ལ་ཐེངས་མ་གཉིས་གཉིས་བཅར་ཐུབ་པ་བྱེད་ཀྱི་ཡིན་ཟེར་ཡ་དེ་ཡང་འགྲུབ་དགོས་ཀྱི་ཡོད་དུས། ད་ང་ཚོ་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་བཅར་མེད་ས་དེ་གའི་ཚང་མ་ལོག་ལ་ཡ་ཨ་ནི་ད་རིང་ཅིག་བཅར་ཡ་བྱས། ད་ལྟ་དེ་རིང་འདིའི་བཅར་བ་དེ་ཆ་ཚང་ཚང་གི་ཡོད་མ་རེད། ད་མ་འོངས་པ་བཅར་བའི་སྐབས་ལ་ནི་མཐའ་མ་དེ་གའི་དེ་བྱེད་ཡ་གོ་སྐབས་ཤིག་ཐབས་ཤེས་བྱས་ཡོད་ནའང་། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནི་གཟའ་པ་སངས་ཀྱི་ཉིན་ཏེ་ཕྱི་ཟླ་2་པའི་ཚེས་3་གི་ཉིན་ཆི་ཁ་གོ་སོགས་ལ་ཕེབས་ཏེ། ས་གནས་ཀྱི་བོད་རིགས་ལ་མཇལ་འཕྲད་དང་མང་ཚོགས་ལ་བཀའ་སློབ་གནང་རྒྱུ་ཡིན་པ་དང་། བདུན་ཕྲག་རྗེས་མའི་གཟའ་ཟླ་བའི་ཉིན་ནས་བཟུང་སྟེ་ཨ་རིའི་རྒྱལ་སར་མུ་མཐུད་དུ་མཛད་འཕྲིན་སྐྱོང་རྒྱུ་ཡིན་པ་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་དབྱིན་ཇི་དང་ཨ་རི། ཁེ་ན་ཌ་བཅས་ཀྱི་རྒྱལ་ཁབ་གསུམ་གྱི་ནང་གི་ཕྱོགས་ཕེབས་ནི་ཕྱི་ཟླ་དང་པོའི་ཚེས་29་ནས་འགོ་བརྩམས་ཏེ། ཕྱི་ཟླ་2་པའི་ཚེས་17་གི་ཉི་མ་དེ་མཇུག་སྒྲིལ་གྱི་ཡོད་པ་རེད། འདི་ག་ཨ་རིའི་རླུང་འཕྲིན་ཁང་གིས་བདུན་ཕྲག་རྗེས་མའི་གཟའ་པ་སངས་ཉིན་གྱི་ཀུན་གླེང་གི་ལས་རིམ་ནང་དུ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་ཐེངས་འདི་གི་མཛད་འཕྲིན་གྱི་སྐོར་ནས་བཀའ་འདྲི་ཞུ་རྒྱུ་ཡིན་པས། དེ་དུས་ཚང་མ་གིས་དུས་ཚོད་ལྟར་གསན་གཟིགས་གནང་བར་ཞུ། ཨ་རིའི་རླུང་འཕྲིན་ཁང་གི་པད་མ་རྡོ་རྗེ་ཡིས་ཨ་རིའི་ཕྱི་སྲིད་ལས་ཁུངས་ནས། རྒྱ་ནག་གཞུང་གིས་བོད་མདོ་དབུས་ཁམས་གསུམ་གྱི་ས་ཆ་འགའ་ཤས་ནས་བོད་མིའི་DNAའམ་རྒྱུད་རྫས་བསྡུ་བཞིན་པ་དེ་མཚམས་འཇོག་དགོས་རྒྱུ་དང་། རྒྱ་ནག་གཞུང་དང་མཉམ་དུ་དེའི་ཆེད་ཚོང་ལས་བྱེད་མཁན་ཨ་རིའི་Thermo Fisher བཟོ་ལས་ཁང་གིས་དེར་དགོས་པའི་ཅ་ལག་བཙོང་རྒྱུ་མཚམས་བཞག་དགོས་པའི་དགོས་འདུན་བཏོན་ཆེད། རྒྱལ་སྤྱིའི་ནང་བོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་བདུན་ཕྲག་གཅིག་གི་ལས་འགུལ་གྱི་ཆ་ཤས་སུ་རྒྱ་གར་རྡ་རམ་ས་ལར་ལས་འགུལ་སྤེལ་བའི་སྐོར། བསྟན་འཛིན་དབང་འདུས་ལགས་ཀྱིས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། བོད་ནང་རྒྱ་ནག་གཞུང་གིས་བོད་མི་ཚོར་ཁྲག་ལེན་རིགས་རྫས་བསྡུ་རུབ་བྱེད་བཞིན་པ་འདི་མཚམས་འཇོག་དང་། Thermo Fisher བཟོ་ལས་ཁང་གིས་ཁྲག་ལེན་རིགས་རྫས་བསྡུ་རུབ་ལ་མཁོ་བའི་ཡོ་བྱད་ཚོང་གཉེར་མཚམས་འཇོག་དགོས་རྒྱུའི་ཆེད། རྒྱལ་སྤྱིའི་ཁྱོན་ཡོངས་སུ་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་རྒྱལ་སྤྱིའི་ནང་བདུན་ཕྲག་གཅིག་གི་ལས་འགུལ་སྤེལ་བཞིན་ཡོད་པ་ལྟར། བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་བཞི་ཡིས་མེག་ལོར་ཁྲོམ་གཞུང་དུ་པར་རིས་འགྲེམས་སྟོན་དང་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་ཞིག་སྤེལ་གནང་སོང་། རྒྱ་ནག་དམར་ཤོག་སྲིད་གཞུང་གིས་ཁྲིམས་མཐུན་མིན་པའི་ཐོག་ནས་ད་བར་བོད་མི་ས་ཡ་1་ལྷག་གི་རིགས་རྫས་མཁོ་སྤྲོད་བྱས་ཡོད་པ། ལས་འགུལ་ཐོག་ཁོང་རྣམ་པས་ད་ལྟའི་ཆར་བོད་ནང་རྒྱ་ནག་གཞུང་གིས་བོད་མི་ཚོར་ཁྲག་ལེན་རིགས་རྫས་བསྡུ་རུབ་བྱེད་བཞིན་པ་དེར་བློ་འཚབ་དང་སྦྲགས། བོད་ནང་ལོགས་ལ་ཡང་གདུག་རྩུབ་ཆེ་བའི་སྲིད་བྱུས་མང་པོ་སྤེལ་ཡོད་རེད། ད་འདིའི་བརྒྱུད་བྱས་ནས་ཡང་ད་ང་ཚོ་བོད་ནང་ལོགས་ལ་ཡང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་ཡག་གི་ད་ཚད་གཞི་དང་མ་སོང་ནས་ད་ཡར་མཐོ་རུ་བཏང་པའི་སྐད་ཆ་ཅིག་རེད། ད་འདིའི་བརྒྱུད་བྱས་ནས་ང་ཚོ་རིགས་རྫས་འདི་བརྒྱུད་ནས་ཨ་ནི་མི་ཡར་འགྲོ་མར་འགྲོ་བྱེད་ཡག་གི་surveillance, biosurveillance ཞུ་གི་རེད་བ། biosurveillance ཤུགས་ཆེ་རུ་བཏང་ཡག་རེད། དེའི་བརྒྱུད་ནས་ང་ཚོ་ནག་ཉེས་འདི་ཚོ་ཡ་བོད་གལ་སྲིད་ཉེས་ཆད་མེད་པ་ལ་ཡ་ནག་ཉེས་བཙུགས་ཡག་རེད། དེའི་རིགས་རྫས་བསྡུ་རུབ་བྱེད་ཀྱི་ལོ་གཅིག་མིན་ཙམ་དཀྱིལ་མ་ལ་ཡ་དཔེར་ན་ཆ་2019་ལོ་ལ་ཡ་ད་ལྟ་ང་ཚོ་ཨིན་ཇི་ཐོག་ནས་cold case ཞུ་གི་རེད་བ། cold case མང་པོ་ཅིག་ཡ་ཐོན་སླེབས་རེད། ཡང་འདི་དང་ཕྱོགས་མཚུངས་ཉེ་ལམ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལྟེ་གནས་ཁང་གི་བགྲོ་གླེང་ཚོགས་འདུ་ཞིག་གི་ཐོག Could actually be used for, on the one hand, military purposes, so Tibet is ཐ་མོ་ཕི་ཤར་ཚན་རྩལ་ལས་ཁང་གིས་འགྲོ་བ་མིའི་བཟང་སྤྱོད་དང་མི་སྒེར་གྱི་གསང་བ་སྲུང་སྐྱོབ། རྒྱལ་སྤྱིའི་ཁྲིམས་ལུགས་སོགས་ལ་བརྩི་མེད་ཀྱིས། ད་ལྟ་བོད་ནང་རྒྱ་ནག་གཞུང་གིས་རིགས་རྫས་བསྡུ་ལེན་ཆེད་ཡོ་བྱད་ཚོང་གཉེར་བྱེད་བཞིན་པ་དེ། དེ་སྔ་ཨུ་གུར་ནང་གཅིག་མཚུངས་བྱས་ནས་ཚན་རྩལ་ལས་ཁང་དེས་འགྲོ་བ་མིའི་གཞི་རྩའི་ཐོབ་ཐང་སོགས་ལ་རྡོག་རོལ་བཏང་པའི་དབང་གིས་དཀའ་ངལ་དེ་ལྟར་འཕྲད་ཟིན་པ་ཞིག་རེད། ཡང་སྙིང་རྒྱ་ནག་གཞུང་གིས་བོད་ནང་རིགས་རྫས་བསྡུ་ལེན་བྱས་པ་ཙམ་མ་ཟད། བོད་མི་ཚོའི་མིག་གི་པར་ལེན་པ། གནམ་ཐོག་ནས་གློག་མིག་གིས་ལྟ་སྲུང་བྱས་པ། བོད་མིའི་གནས་ཡུལ་ས་གནས་ཡོངས་རྫོགས་ནང་ལྟ་སྲུང་ཡོ་བྱད་བཙུགས་པ་སོགས་ཀྱིས་དེ་དག་ཚང་མའི་གནས་ཚུལ་བེད་སྤྱོད་བྱས་ནས་བོད་མིའི་སྤྱི་ཚོགས་ཁྱོན་ཡོངས་ལ་བསམ་ཡུལ་ལས་འདས་པའི་ལྟ་སྲུང་ནན་པོ་ཞིག་བྱེད་རྒྱུ་དེ་རེད། གནད་དོན་གཉིས་པ་དེ་ནི་བོད་དེ་ནི་རྒྱ་ནག་གི་ངོས་ནས་བཤད་ན་དམག་གི་ལྟེ་གནས་གལ་ཆེན་ཞིག་ཡིན་དུས། བོད་ནང་རིགས་རྫས་བསྡུ་ལེན་བྱས་པ་དེ་དམག་གི་དགོས་མཁོར་བེད་སྤྱོད་བྱེད་སྲིད་པ་ཞིག་ཀྱང་རེད། གཞི་རྩའི་རྒྱལ་སྤྱིའི་བདུན་གཅིག་གི་ལས་འགུལ་འདི་བཞིན་རྒྱལ་སྤྱིའི་ཚོགས་པ་ཁག་120་ལྷག་མཉམ་རུབ་ཐོག་སྤྱི་ཟླ་དང་པོའི་ཚེས་30་ནས་སྤྱི་ཟླ་གཉིས་པའི་ཚེས་5་བར་སྤེལ་བཞིན་ཡོད་པ་མ་ཟད། ད་བར་ཁོང་རྣམ་པས་མི་15000་ལྷག་གི་མཚན་རྟགས་བསྡུ་རུབ་གནང་ཡོད་པ་དེ་དག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟེ་གནས་ཁང་དང་འབྲེལ་ཡོད་ལས་ཁུངས་ཁག་སུ་འབུལ་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། ཨུ་རུ་སུས་ཡུ་ཀེ་རེན་གྱི་ཤར་ཕྱོགས་གྲོང་ཁྱེར་བག་མུད་ནང་དམག་ཆེན་པོ་བརྒྱབ་བཞིན་ཡོད་པར་བརྟེན། ཨུ་རུ་སུའི་བཙན་འཛུལ་འོག་ལ་ཚུད་པའི་ཉེན་ཁ་ཆེན་པོ་ཡོད་བཞིན་དུ། གྲོང་མི་7000་ལུས་པ་རྣམས་ས་གནས་གཞན་ལ་བྲོས་བྱོལ་འགྲོ་རྩིས་མེད་པ་རེད་འདུག་དེའི་སྐོར་གྱི་གནས་ཚུལ་གཤམ་ལ་གཟིགས་རོགས་གནང་། ཡུ་ཀེ་རེན་ནི་ནམ་དུས་དགུན་ཁར་གནམ་གཤིས་གྲང་བའི་ལུང་པ་ཞིག་ཡིན་པ་དང་། ཤར་ཕྱོགས་གྲོང་ཁྱེར་བག་མུད་རུ་དམག་ཡུན་རིང་བརྒྱབ་ནས་གཏོར་བཤིག་ཆེན་པོ་སོང་ཡོད་པ་མ་ཟད། དེང་སྐབས་དམག་ཆེ་ཤོས་བརྒྱབ་ས་ཞིག་ཡིན་པས། གྲོང་ཁྱེར་དུ་མེ་སྒྱོགས་འཕེན་པའི་སྒྲ་དང་མེ་མདའ་བརྒྱབ་པའི་སྒྲ། མི་མེད་གནམ་གྲུ་འཕུར་བའི་སྒྲ་ཡང་སེ་གོ་རྒྱུ་ཡོད་པ་རེད། ལོ་ངོ་གཅིག་ཙམ་གྱི་སྔོན་ཏེ་དམག་མ་ལངས་པའི་སྔོན་ལ་གྲོང་ཁྱེར་གྱི་མི་འབོར་ནི་མི་70000་བརྒལ་གྱི་ཡོད་པ་དང་། གྲོང་ཁྱེར་གྱི་རྒུན་ཆང་ལ་སྐད་གྲགས་ཡོད་པ་རེད། འོན་ཀྱང་དེང་སང་གྲོང་མི་7000་ཙམ་ལྷག་པ་རྣམས་ཀྱིས་ཉི་མ་རེ་རེའི་གནས་སྟངས་ཁག་པོ་འདུག་པས། རང་ལོ་75་སོན་པ་ན་ཐ་ལི་ཡ་ཤི་ཧྥན་སི་ཀོ་ཡིས་ཉིན་ལྟར་སོ་སོའི་ཁ་ལག་དང་ཆུ། མེ་ཤིང་། དྲ་རྒྱ་ཐོབ་རྒྱུར་གྲོང་ཁྱེར་གྱི་ཤར་ཕྱོགས་ནས་འཕྲལ་སེལ་གྱི་ཟམ་པ་དེ་བརྒལ་ནས་ནུབ་ཕྱོགས་ལ་འགྲོ་དགོས་ཀྱི་ཡོད་པར་བརྟེན། གནས་སྟངས་ཁག་པོ་ཆགས་བཞིན་དུ་ཉེན་གཡོལ་བྱེད་རྩིས་མེད་པ་རེད་འདུག། Ну вот так. སོལ་རླངས་རག་རྒྱུ་ལྟ་ཞོག་ང་ཚོར་ཚ་གློག་ཡོད་ན་ཚང་མ་སྟབས་བདེ་རུ་འགྲོ་རྒྱུ་རེད། ང་ཚོར་ཚ་གློག་ཐོབ་ཀྱི་རེད་ལ་ཁ་ལག་བཟོ་ཐུབ་ཀྱི་རེད། ད་དུང་ཁོང་གིས་གནས་སྟངས་དེ་འདྲའི་ནང་ལ་ཐབས་སྡུག་ཤོས་ནི་ཁ་པར་གྱི་བརྡ་རྟགས་མེད་པ་དེ་ཡིན། གང་ཡིན་ཟེར་ན་ངས་སོ་སོའི་ཕྲུ་གུ་གཉིས་དང་འབྲེལ་བ་བྱེད་ཐུབ་ཀྱི་མི་འདུག་ཕྲུ་གུ་གཅིག་ཁིབ་དང་གཅིག་ཨོ་ཌེ་ས་རུ་ཡོད། ངའི་ཚ་བོ་ཚ་མོ་ཚོ་ཆུང་ཆུང་ཡིན་ཙང་ཁོང་ཚོ་ཐོན་དགོས་ཆགས་པ་རེད། ཡང་ན་ཌི་ཡ་བྷ་ཊིན་སི་ཀ་ནི་རང་ལོ་66་སོན་པའི་བུད་མེད་ཞིག་ཡིན་པ་དང་། སྐྱེས་ནས་གྲོང་ཁྱེར་བག་མུད་རུ་གནས་སྡོད་བྱེད་ཀྱི་ཡོད་པ་དང་། ཁང་པ་འདིའི་ནང་ལ་བསྡད་ནས་ལོ་50་འགྲོ་བཞིན་ཡོད་འདུག། Не боится только дурак. གནས་སྟངས་དེ་འདྲའི་ནང་ལ་ཨལ་པེ་ཀོ་ཡིན་ན་མ་གཏོགས་མི་ཤེས་མཁན་ཡོད་མ་རེད། ག་རེ་ཡིན་ན་འབྱུང་སྲིད་པ་རེད། གལ་སྲིད་དཀོན་མཆོག་གི་ཐུགས་འདོད་ཡོད་ན་ང་གསོན་པོར་ལྷག་གི་རེད། ཡང་ཕྱི་ཟླ་2་པའི་ཚེས་24་ཉིན་ཨུ་རུ་སུས་ཡུ་ཀེ་རེན་ལ་དམིགས་བསལ་ལས་འགུལ་ལམ་བཙན་འཛུལ་འགོ་བཙུགས་ནས་ལོ་ངོ་གཅིག་འཁོར་གྱི་ཡོད་པར་བརྟེན། ཡུ་ཀེ་རེན་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་རྣམས་ཀྱིས་ནིའུ་ཡོག་གྲོང་ཁྱེར་གཙོས་པའི་ས་གནས་གཞན་ལ་ཟིང་ཆ་གྲ་སྒྲིག་བྱེད་བཞིན་ཡོད་སྐོར་ཨུ་རུ་སུའི་ཕྱི་སྲིད་བློན་ཆེན་གྱིས་འགྲེལ་བརྗོད་བྱས་པ་དང་། རྒྱལ་སྤྱིའི་སྤྱི་ཚོགས་ཀྱི་འདུ་འཛོམས་དེ་ཚོར་དོ་སྣང་ཁ་བསྒྱུར་ཆེད་ཁོང་ཚོས་དཔང་རྟགས་ཁག་ཅིག་གྲ་སྒྲིག་བྱེད་བཞིན་ཡོད་སྐོར་བརྗོད་འདུག། Наша дипломатия будет делать всё. ཁོང་གིས་ཞི་བདེ་ཡོང་རྒྱུར་སོ་སོས་སྲུང་སྐྱོབ་བྱེད་དགོས་ཀྱི་རེད། ད་ལྟའི་ཡུལ་བབ་ཆབ་སྲིད་གནས་སྟངས་འོག་ནས་ཨུ་རུ་སུ་སྔར་ལས་ལྷག་པ་ཆགས་རྒྱུ་རེད་དྲན་གྱི་ཡོད་ཅེས་བརྗོད་འདུག། དེའི་རིང་གཟའ་ཕུར་བུའི་ཉིན་མོར་ཡུ་ཀེ་རེན་གྱི་སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀི་ཡིས་རྒྱལ་ས་ཀིབ་རུ་ཡུ་རོབ་མཉམ་འབྲེལ་གྱི་དཔོན་རིགས་མཐོ་བ་རྣམས་སྣེ་ལེན་གནང་འདུག། ཁོང་རྣམས་ཡུ་ཀེ་རེན་ནང་ཕེབས་ནས་ཡུ་རོབ་མཉམ་འབྲེལ་དང་ཡུ་ཀེ་རེན་གྱི་འབྲེལ་བ་ཤུགས་ཆེ་རུ་གཏོང་རྒྱུ་དང་། ཡུ་ཀེ་རེན་ཡུ་རོབ་མཉམ་འབྲེལ་གྱི་ཁོངས་སུ་འཛུལ་རྒྱུའི་སྐོར་གྲོས་མོལ་གནང་ཆེད་ཉིན་གཉིས་ལ་ཕེབས་པ་རེད་འདུག། Обговорили нові санкції проти Росії, зокрема. སྲིད་འཛིན་ཛེ་ལན་སི་ཀིས། ང་ཚོས་ཨུ་རུ་སུར་དཔལ་འབྱོར་ཉེས་ཆད་གསར་པ་བཀལ་རྒྱུའི་སྐོར་གྲོས་བསྡུར་བྱས་པ་དེ་ནི་ཡུ་རོབ་མཉམ་འབྲེལ་གྱི་ཉེས་ཆད་10་པ་དེ་ཆགས་ཀྱི་ཡོད། ཨུ་རུ་སུས་ཉེས་ཆད་འགེལ་མི་ཐུབ་པ་བྱེད་རྒྱུ་ནི་ང་ཚོའི་ཐུན་མོང་གི་ལས་ཀ་རེད་ཅེས་བརྗོད་འདུག། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ལོའིད་ཨོ་སི་ཊིན་ཧྥི་ལི་པིན་སི་རུ་སྐོར་སྐྱོད་ལ་ཕེབས་པའི་སྐབས་དང་བསྟུན། རྒྱ་ནག་ལ་གདོང་ལེན་ཆེ་རུ་གཏོང་རྒྱུའི་མཐུན་ཕྱོགས་རྒྱལ་ཁབ་གཉིས་ཀྱི་ཐུན་མོང་གི་ཁེ་ཕན་ལ་བརྩི་གི་ཡོད་པ་དང་། ཧྥི་ལི་པིན་སི་རུ་ཨ་རིར་དམག་སྒར་གསར་པ་གཞི་འཛུགས་ཆོག་པའི་ཆོག་མཆན་ཐོབ་པའི་སྐོར་གྱི་གནས་ཚུལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། རྒྱལ་སྤྱིའི་ནང་རྒྱ་མིའི་ཐུབ་ཚོད་དང་དམག་ཤེད་ཀྱི་ཉེན་ཁ་ཆེ་རུ་ཕྱིན་པའི་སྐབས་དུས་འདིར། རྒྱ་ནག་དང་ཐའེ་ཝན་གཉིས་ཀ་དང་ས་འབྲེལ་གྱི་ས་མཚམས་མེད་ན་ཡང་། མཚོ་ཐོག་ནས་ཐག་ཉེ་བའི་ཞི་བདེ་རྒྱ་མཚོའི་ནུབ་རྒྱུད་ནང་གི་གླིང་ཕྲན་7600་ལྷག་གི་རྒྱལ་ཁབ་ཧྥི་ལི་པིན་གྱིས་ཨ་རི་ལ་ཧྥི་ལི་པིན་གྱི་དམག་སྒར་ཚོ་བེད་སྤྱོད་བཏང་ཆོག་པའི་ཆོག་མཆན་ཆེ་རུ་བཏང་སོང་། ཧྥི་ལི་པིན་གྱི་དམག་སྒར་ལྔ་ཨ་རིས་བེད་སྤྱོད་བཏང་ཆོག་པར་ཧྥི་ལི་པིན་གྱི་ཆོག་མཆན་སྔ་མོ་ནས་སྤྲད་ཡོད་པའི་སྟེང་ལ། སྣོན་པའི་གསར་པ་གཞི་འཛུགས་འཇུག་རྒྱུ་བྱས་པ་ཁ་སང་2023་གྱི་ཕྱི་ཟླ་2་པའི་ཕྱི་ཚེས་2་ཀྱི་ཉིན། ཨ་རིའི་རྒྱལ་སྲུང་དྲུང་ཆེ་ལོའིད་ཨོ་སི་ཊིན་གྱིས་ཧྥི་ལི་པིན་ལ་ཉི་མ་གཉིས་ཀྱི་མཇལ་འཕྲད་ཚོགས་འདུ་རིམ་པ་ཞིག་གི་འཚམས་འདྲི་མཇུག་བསྡུས་དུས། ཕྱོགས་གཉིས་པོའི་ཟུང་འབྲེལ་ལ་གསལ་བསྒྲགས་གནང་སོང་། དེ་དུས་ཧྥི་ལི་པིན་གྱི་རྒྱལ་ས་མ་ནི་ལར་ཧྥི་ལི་པིན་གྱི་རྒྱལ་སྲུང་དྲུང་ཆེ་ཀར་ལི་ཏོ་གལ་ཝེ་ཛི་ལྷན་དུ་ཟུང་འབྲེལ་གྱི་གསར་འགོད་དང་ཚོགས་འདུའི་ཐོག་ཨ་རིའི་རྒྱལ་སྲུང་དྲུང་ཆེ་ལོའིཌ་ཨོ་སི་ཊིན་གྱིས་གསུངས་པར། We're not seeking permanent basing in ཨ་རིས་ཧྥི་ལི་པིན་དུ་དམག་སྒར་སྣོན་པའི་གསར་པ་གཞི་འཛུགས་ཡ་དེ་གཏན་འཇགས་ཀྱི་དམག་སྒར་མིན་པ་གསལ་པོ་བཟོས་གནང་འདོད་ཡོད་པ་དང་། ཡིན་ནའི་མི་ཆོས་རོགས་རམ་སོགས་པ་གནད་ལ་སྨིན་པོ་དང་། སྦྱོང་བརྡར་དང་ཟུང་འབྲེལ་གྱི་ལས་དོན་ཚོ་འཐུས་སྒོ་ཚང་པོ་སོགས་བཟོ་རྒྱུའི་ནུས་པ་སྤེལ་ཡ་ཞིག་ཡིན་པས་གནད་འགག་ཆེན་པོ་ཞེ་དྲག་ཡིན་པ་ཞིག་གསུངས་སོང་། ཧྥི་ལི་པིན་དུ་ཨ་རིའི་དམག་སྒར་གསར་པ་བཞི་པོ་དེ་རྣམས་ཀྱི་ཁ་ཤས་ཧྥི་ལི་པིན་གྱི་བྱང་རྒྱུད་དུ་ཐའེ་ཝན་དང་ཉེ་བའི་གླིང་ཕྲན་ཞིག་ཏུ་འཛུགས་མིན་དྲི་བ་འདུག་སྟེ། དེ་དུས་ཧྥི་ལི་པིན་གྱི་རྒྱལ་སྲུང་དྲུང་ཆེ་གར་ལི་ཏོ་གལ་ཝེ་ཛི་གིས་ས་གནས་ས་ཐོག་གི་གཞུང་དང་མི་མང་ལ་བཀའ་བསྡུར་ཚར་ཚར་གྱི་སྔོན་ལ་དམག་སྒར་དེ་ཚོའི་ས་ཕྱོགས་ཀྱི་སྐོར་ལ་གསུང་ཡ་མེད་པ་གནང་པ་གསུངས་སོང་། ཧྥི་ལི་པིན་དང་ཨ་རིའི་བར་ལ་མཐུན་གྲོས་དེ་ཚོ། མིང་གི་བསྡུས་ཚིག་ལ་EDCA་ཞེས་པའི་ཨ་རི་དང་ཧྥི་ལི་པིན་གྱི་བར་ལ་རྒྱལ་སྲུང་གི་ལས་དོན་ཐད་མཉམ་ལས་ཆེ་རུ་གཏང་རྒྱུའི་ཕྱི་ལོ་2014གྲོས་མཐུན་ཞིག་གི་ལག་ལེན་ཆ་ཚང་ཡང་ན་རྒྱ་སྐྱེད་གནང་དོན་སོགས་ཀྱི་འོག་ལ་གནང་ཞིང་། 1946གི་ལོར་ཧྥི་ལི་པིན་རང་དབང་རང་བཙན་གཙང་མའི་ད་ལྟའི་རྒྱལ་ཁབ་དེ་ཆགས་པའི་རྗེས་1951གི་ལོར་ཧྥི་ལི་པིན་དང་ཨ་རིའི་བར་ལ་ཐུན་མོང་གི་རྒྱལ་སྲུང་གི་ཆིངས་ཡིག་བཞག་ཡོད་པ་དེ་སྲུང་བརྩི་གནང་རྒྱུ་ཕྱོགས་གཉིས་པོས་ད་ལན་དམ་བཅའ་བསྐྱར་དུ་གནང་པ་སོགས་གསུངས་པའི་སྐབས་ཨ་རིའི་རྒྱལ་སྲུང་དྲུང་ཆེ་ལོའིཌ་ཨོ་སི་ཊིན་གྱིས་གསུངས་པ་ཞིག་ལ། The West Philippine Sea. ལྷོ་རྒྱ་ནག་མཚོ་དང་ནུབ་ཧྥི་ལི་པིན་མཚོའི་གང་རུང་གི་ཁུལ་དུ་ཨ་རི་དང་ཧྥི་ལི་པིན་གྱི་དམག་མིའམ་དམག་མི་དངོས་པོ་དང་མི་མང་གི་གྲུ་དང་གནམ་གྲུ་གང་ལ་ཡང་གནོད་འཚེ་ལ་ཐུན་མོང་རྒྱལ་སྲུང་ཆིངས་ཡིག་དེ་ཁྱབ་ཡོད་པ་དང་། ཡང་དྲག་རྒོལ་རིགས་བཀག་འགོག་བྱེད་རྒྱུར་ཨ་རི་དང་ཧྥི་ལི་པིན་གྱི་ཐུན་མོང་གི་ནུས་པ་ཆེ་རུ་བཏང་ཡ་གནང་ཡོད་པ་སོགས་ནི། People's Republic of China continues. ལྷོ་རྒྱ་ནག་མཚོ་ཞེས་པ་དེའི་ཆ་ཤས་མིང་ལ་ནུབ་ཧྥི་ལི་པིན་མཚོ་ཞེས་ཧྥི་ལི་པིན་གྱི་མིང་སྤེལ་ཡོད་པའི་ཁུལ་དེ་རྒྱ་མིའི་ཡིན་ལུགས་རྒྱ་མིས་འཐབ་རྩོད་མུ་མཐུད་བཞིན་པའི་སྐབས་འདིར་ཨ་རི་དང་ཧྥི་ལི་པིན་གྱི་ཕྱོགས་མཐུན་དེང་དུས་ཅན་དང་འཐུས་སྒོ་ཚང་རུ་བཏང་དོན་སོགས་ཀྱི་ཐད་ནས་དམིགས་བསལ་གྱི་གནད་འགག་ཆགས་ཡོད་པ་སོགས་གསུངས་སོང་། ཨ་རི་དང་ཧྥི་ལི་པིན་གྱི་མཐུན་གྲོས་གསར་པ་དེ་ཚོས་རྒྱ་མིའི་དམག་ཤེད་ཇེ་ཆེར་ཕྱིན་སའི་ཐའེ་ཝན་ཐེ་བའི་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་ཁུལ་སོགས་སུ་རྒྱ་མིའི་ངར་ཤ་འཇོམས་པ་གནང་དོན་གྱིས་ཨ་རི་དང་མཐུན་ཕྱོགས་ཚོའི་ད་ལྟའི་ཐབས་ཇུས་ཚོ་ཆེ་ལ་བཏང་པ་ཞིག་ཆགས་འདུག་རྒྱ་མིས་དེ་ལྟར་ལ་མ་དགའ་ནས་ཁ་སང་རང་པེ་ཅིང་ནས་རྒྱ་མིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་མའོ་ནིང་གིས་ཨ་རི་རང་ཤེད་ཆེ་ལུགས་དང་དེ་ཁུལ་ལ་འགལ་ཟླ་དང་ཞི་བདེ་བརྟན་འཛུགས་ལ་ཉེན་ཚབས་ཆེ་ལ་བཏང་ལུགས་དང་དེ་ཁུལ་གྱི་རྒྱལ་ཁབ་ཚོས་ཨ་རི་ལ་དོགས་ཟོན་བྱེད་དགོས་པ་སོགས་བཤད་སོང་། འོན་ཀྱང་ཧྥི་ལི་པིན་དུ་ཨ་རིའི་དམག་སྒར་གསར་པ་འཛུགས་འཇུག་རྒྱུ་ནི་ཧྥི་ལི་པིན་གྱི་སྲིད་འཛིན་ཧྥར་ཏི་ནན་བོང་བོང་མར་ཁོས་ཇུ་ནི་ཡར་གྱིས་འདས་མ་ཐག་པའི་ཕྱི་ཟླ་དང་པོའི་ནང་རྒྱ་ནག་ལ་ཕྱིན་ནས་ཞི་ཅིན་ཕིང་ལ་ཐུག་ཚར་ཚེ་རྗེས་ལ་བྱུང་ཞིང་། རྒྱ་ནག་དང་དཔལ་འབྱོར་གྱི་འབྲེལ་ལམ་བཅད་འདོད་མེད་པའི་ཧྥི་ལི་པིན་གྱི་སྲིད་འཛིན་ཧྥར་ཏི་ནན་བོང་བོང་མར་ཁོས་ཇུ་ནི་ཡར་གྱིས་ཁ་སང་ཨ་རིའི་རྒྱལ་སྲུང་དྲུང་ཆེ་ལ་མཇལ་འཕྲད་ཀྱི་སྐབས་གསུངས་པར། ཡང་བསྐྱར་ཞུ་རྒྱུར་ངས་དུས་ཀུན་ཏུ་ཞུས་པ་བཞིན་ཧྥི་ལི་པིན་གྱི་མདུན་ལམ་དང་དེ་དེ་བཞིན་གྱི་གླིང་ཆེན་ཨེ་ཤ་ཡ་དང་ཞི་བདེ་རྒྱ་མཚོའི་ཁུལ་གྱི་མདུན་ལམ་ལ་ཨ་རིའི་ཐེ་ཇུས་རྟག་ཏུ་དགོས་ཡ་ཞིག་ང་ལ་གནང་གི་འདུག་གང་ཡིན་ཞུས་ན། ཨ་རི་དང་མཐུན་གྲོགས་ཀྱི་འབྲེལ་ལམ་ཚོ་དཔེ་བརྟན་པོ་རེད། ཤུགས་ཆེན་པོ་རེད་ལ་ལོ་རྒྱུས་རང་ནས་ང་རང་ཚོ་ཕན་ཚུན་གྱི་སེམས་ནང་བཀོད་ཡོད་པས་ང་རང་ཚོ་རྒྱལ་ཁབ་གཉིས་པོ་ལ་ཕན་ཐོགས་དགེ་མཚན་འབའ་ཞིག་ཅན་བྱུང་ཡ་ཡོད་རེད། བྱས་ཙང་ཧྥི་ལི་པིན་ལ་འཚམས་འདྲིར་ཕེབས་པ་དང་ཁྱེད་ལ་བཀའ་བསྡུར་ཞུས་ནས་ཁྱེད་བརྒྱུད་ནས་ཨ་རིའི་གཞུང་ལ་བཀའ་བསྡུར་ཞུ་རྒྱུའི་གོ་སྐབས་གནང་བར་ཐུགས་རྗེ་ཆེ་ཡང་བསྐྱར་ཞུ་རྒྱུ་ཡིན་སོགས་གསུངས་བཞག། Thank you once again. ཨ་མི་རི་ཀ་དང་མཐུན་ཕྱོགས་རྒྱལ་ཁབ་ཚོས་དམག་སྦྱོང་བྱས་པའི་སྐོར་ལ་བྱང་ཀོ་རི་ཡའི་གཞུང་གིས་འདི་ནི་ཀོ་རི་ཡ་ཕྱེད་གླིང་གི་གནས་སྟངས་ལ་ཉེན་ཁ་བཟོ་གཞི་དང་དམག་འཁྲུག་གི་ས་ཁུལ་དུ་གྱུར་བའི་ཉེན་ཁ་རེད་ཅེས་བརྗོད་པའི་སྐོར་གྱི་གནས་ཚུལ་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་ཡི་མཉམ་འབྲེལ་དམག་སྦྱོང་ལ་བྱང་ཀོ་རི་ཡ་ཡི་ཕྱོགས་ནས་རྒོལ་ལན་དྲག་པོ་བཏང་འདུག་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་ཡི་མཉམ་འབྲེལ་དམག་སྦྱོང་གི་ནང་ལ་B-1B་རྟགས་ཅན་གྱི་མདེལ་དབྱུག་གནམ་གྲུ་དང་གཟུགས་མི་མཐོང་བའི་དམག་འཐབ་གནམ་གྲུ་གཉིས་དམག་སྦྱོང་ལ་མཉམ་ཞུགས་བྱས་རྗེས་བྱང་ཀོ་རི་ཡ་ཡི་ཕྱི་སྲིད་ལས་ཁུངས་ཀྱིས་རེས་གཟའ་ཕུར་བུ་ཡི་ཉིན་ལ། དམག་སྦྱོང་དེས་བཟོད་བསྲན་མི་རུང་བའི་དམར་ཐིག་ཉེན་ཁ་ཚ་ཤོས་ལ་དོ་ཕོག་བཏང་ཡོད་པའི་གནས་སྟངས་ཤིག་ཆགས་སོང་ཞེས་སྐྱོན་བརྗོད་བྱས་ཡོད་འདུག་དེ་ཙམ་མ་ཟད་ཨ་མི་རི་ཀའི་ངོས་ནས་མུ་མཐུད་དུ་དགྲ་ཁ་གཏད་ཀྱི་སྲིད་ཇུས་བཟུང་བ་ཡིན་ན་བྱང་ཀོ་རི་ཡ་ཡི་ཕྱོགས་ནས་གྲོས་མོལ་བྱ་རྒྱུ་ལ་དོ་སྣང་བྱེད་ཀྱི་མིན་ཞེས་བརྗོད་འདུག་ཕོ་བྲང་དཀར་པོ་ཡི་ངོས་ནས་དེ་ལ་ལན་འདེབས་བྱེད་དོན་ལ། ཨ་རི་ཡིས་བྱང་ཀོ་རི་ཡ་ཡི་ཐོག་དེ་འདྲའི་དགྲ་ཁ་གཏད་ཀྱི་དམིགས་ཡུལ་ཞིག་ཟིན་མེད་ཅེས་བརྗོད་འདུག་ད་ཐེངས་ཀྱི་ཕྱོགས་གཉིས་བར་གྱི་རྩོད་པ་དེ་ནི་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ལོ་ཌ་ཨོ་སི་ཊིན་ལགས་ལྷོ་ཀོ་རི་ཡ་ཡི་རྒྱལ་ས་སོལ་ལ་འཚམས་གཟིགས་སུ་ཕེབས་ནས་དུས་ཡུན་རིང་པོ་ཕྱིན་མེད་པའི་སྐབས་ཤིག་ལ་ཡིན་ཞིང་། ཁོང་ཡུལ་དེ་ལ་འཚམས་གཟིགས་སུ་ཕེབས་སྐབས་དམག་སྦྱོང་གི་གཞི་ཁྱོན་རྒྱ་ཆེ་རུ་གཏང་གི་ཡིན་ཞེས་ཁས་ལེན་གནང་ཡོད་པར་མ་ཟད། ལྷོ་ཀོ་རི་ཡ་ཡི་རྒྱལ་ས་སོལ་ནང་ལ་གནམ་གྲུ་འབབ་སའི་གྲུ་གཟིངས་དང་མདེལ་དབྱུག་གནམ་གྲུ་སོགས་ཀྱི་འཐབ་ཇུས་ཀྱི་རྒྱབ་རྟེན་འགྲེམས་འཇོག་བྱ་རྒྱུ་ཡིན་པའི་ཁས་ལེན་གནང་ཡོད་པ་རེད། བྱང་ཀོ་རི་ཡ་ཡིས་སྤེལ་བའི་གསལ་བསྒྲགས་ཀྱི་ནང་ལ་ཨ་རིའི་རྒྱལ་སྲུང་དྲུང་ཆེ་ལོ་ཌ་ཨོ་སི་ཊིན་ལགས་ལྷོ་ཀོ་རི་ཡ་ཡི་རྒྱལ་ས་སོལ་ལ་འཚམས་འདྲི་ལ་ཕེབས་པ་དེ་ནི་བློ་འཚབ་སྐྱེ་གཞི་ཞིག་ཡིན་པར་མ་ཟད། དེ་ནི་ཨ་མི་རི་ཀའི་ཉེན་ཁ་ཅན་གྱི་རྣམ་པའི་མངོན་སྟངས་དཔེ་གསོན་པོ་ཞིག་རེད་ཅེས་དང་། རྐྱེན་དེས་ཀོ་རི་ཡ་ཡི་ཕྱེད་གླིང་དེ་བཞིན་གོ་མཚོན་ཉར་ས་ཡི་གོ་མཛོད་ཆེན་པོ་ཞིག་དང་དམག་འཁྲུག་གི་འཐབ་ར་འགངས་ཆེན་ཞིག་ཏུ་འགྱུར་རྒྱུ་ཡི་ཉེན་ཁ་འདུག་ཅེས་བརྗོད་འདུག་སྤྱི་ལོ་1950ནས་53བར་གྱི་བྱང་ཀོ་རི་ཡ་ཡི་དམག་འཁྲུག་གི་ཤུལ་བཞག་ཡིན་པའི་ཆ་ནས་ད་ཕན་ལྷོ་ཀོ་རི་ཡ་ལ་ཨ་མི་རི་ཀའི་དམག་མི་28500བཞག་ཡོད་པ་རེད། དམག་འཁྲུག་དེ་ནི་དམག་མཚམས་བཞག་པའི་ཚུལ་གྱིས་མཚམས་འཇོག་བྱས་ཡོད་པ་ལས་ཞི་བའི་འདུམ་འགྲིག་གི་ཆིངས་ཡིག་བཞག་ནས་འགྲིག་འཇགས་བྱུང་ཡོད་པ་ཞིག་མ་རེད། ན་ནིང་ལོ་བྱང་ཀོ་རི་ཡ་ཡི་འཕུར་མདེལ་གྱི་ཚོད་ལྟ་སྔར་ཁྱོན་ནས་བྱས་མྱོང་མེད་པའི་ཧ་ཅང་མང་པོ་བྱས་ཡོད་པར་མ་ཟད། སྒོ་བརྒྱབ་ཟིན་པའི་རྡུལ་ཕྲན་མཚོན་ཆ་ཡི་ཚོད་ལྟ་བྱེད་ས་དེ་ཚོ་ཡང་བསྐྱར་དུ་སྒོ་ཕྱེ་ཡོད་པ་རེད་འདུག། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་རིང་མིན་རྒྱ་ནག་ལ་ཕེབས་རྒྱུ་ཡིན་པ་དང་། ཁྱོན་ཡོངས་ཀྱི་གནད་དོན་ལ་གཞིགས་ན། སྐོར་སྐྱོད་དེར་རེ་བ་ཆེན་པོ་དེ་ཙམ་མེད་པ་རེད་འདུག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་དྲུང་ཆེ་བྷི་ལིན་ཀེན་གྱིས་བོད་ཀྱི་གནད་དོན་དོན་ཕན་ལྡན་པའི་སྒོ་ནས་གླེང་སློང་གནང་དགོས་པར་སྐུལ་མ་ཞུས་པའི་སྐོར་གྱི་གནས་ཚུལ་འཕྲིན་ལས་ཞུ་རུ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། 2018་ནས་ཨ་རིའི་ཕྱི་སྲིད་དྲུང་ཆེ་ཞིག་གིས་རྒྱ་ནག་ལ་འཚམས་འདྲི་དང་པོ་དེ་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་གྱིས་གནངས་ཉིན་2023་གྱི་ཕྱི་ཟླ་2་པའི་ཕྱི་ཚེས་5་དང་6། གཟའ་ཉི་མ་དང་ཟླ་བར་གནང་གྲབས་ཡོད་པ་མ་ཚད། དེ་སྐབས་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གིས་ཨ་རིའི་ཕྱི་སྲིད་དྲུང་ཆེ་ཞིག་ལ་2017་ནས་མཇལ་འཕྲད་དང་པོ་དེ་ཞུ་འཆར་ཡོད་པ་ཨ་རི་དང་རྒྱ་མིའི་བརྒྱུད་ལམ་གཉིས་ཀས་གནས་ཚུལ་བཀོད་ཀྱི་འདུག་སྟེ། ག་འདྲས་ཡིན་མིན་གྱི་ཐད་ལ་དེ་རིང་པེ་ཅིང་ནས་རྒྱ་མིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་མའོ་ནིང་གིས་གསལ་བཤད་བྱས་མ་སོང་། དེ་བཞིན་དེ་འདྲ་ཡིན་མིན་གྱི་བཀའ་འདྲིར་ཁ་ས་ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ནེད་པྲའིས་ཀྱིས་བཀའ་ལན་ཁ་ཐུག་གཡོལ་བ་ནང་ལྟར་ཞིག་ལ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་དྲུང་ཆེ་བྷི་ལིན་ཀེན་གྱི་འཚམས་འདྲི་འཆར་གཞི་བཀོད་རྒྱུ་དེའི་སྐོར་ལ་སྣོན་སྤེལ་ཞུ་ཡ་ད་ལྟ་ང་ལ་གལ་མེད། ཞུ་ཡག་བྱུང་དུས་ཞུ་ཆོག་གསུངས་ཤིང་། འཆར་གཞིར་བཀོད་པའི་འཚམས་འདྲི་དེ་ནི་སྔ་ལོའི་ཕྱི་ཟླ་11་ནང་ཨིན་ཌོ་ནེ་ཤི་ཡར་ཚོགས་ཆེན་ཞིག་གི་ཞོར་ལ་ཞི་ཅིན་ཕིང་དང་ཨ་རིའི་སྲིད་འཛིན་བྷའི་ཌེན་གཉིས་པོས་ཕན་ཚུན་ཐུག་དོན་ཚོའི་མཇུག་མཐུད་དོན་ལ་བྱུང་གི་ཡོད་པ་སོགས་གསུངས་སོང་། ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས་བདུན་ཕྲག་གཉིས་ཙམ་གྱི་གོང་དུ་ཤི་ཀ་གོ་རུ་གསུང་བཤད་ཞིག་གི་ནང་ལ། Competition is one thing. རྒྱ་མི་ནི་ཨ་རི་ལ་འགྲན་ཟླ་བྱེད་མཁན་གཙོ་བོ་ཞིག་ཆགས་ཡོད་པ་དང་། ཡིན་ནའི་འགྲན་བསྡུར་དང་འཁྲུག་རྩོད་ཤོར་ཡ་གནད་དོན་ཐ་དད་ཡིན་པས། འགྲན་བསྡུར་དེ་ཨ་རིས་རྩལ་སྟོབས་ལྡན་པའི་ངང་ལ་གནང་བ་བཟོ་ཡ་ནི་ཨ་རི་རང་ལ་ཁེ་ཕན་ཆེན་པོ་ཡོད་རེད། ཡིན་ནའི་འགྲན་བསྡུར་འཁྲུག་རྩོད་ལ་ཁ་མ་བསྒྱུར་བ་ཞིག་ཨ་རིས་སྔོན་འགོག་གནང་ཡ་ཚོ་གནང་གི་ཡོད་པ་དང་། འཁྲུག་འཛིང་སྔོན་འགོག་གནང་ཐབས་གཅིག་ནི་ཨ་རི་དང་རྒྱ་མིའི་བར་ལ་སྐད་ཆ་འཆད་ཆོག་ཆོག་གི་འབྲེལ་ལམ་ཡག་པོ་སྒོ་ཕྱེ་ཕྱེ་བ་ལྷག་པ་ཏན་ཏན་བྱེད་ཡ་རེད་སོགས་གསུངས་བཞག་ཨ་རིས་རྒྱ་ནག་དང་འགལ་ཟླ་ཚོ་འཁྲུག་རྩོད་ལ་མི་འགྱུར་བ་ཞིག་དང་མཉམ་ལས་གནང་ཐུབ་ས་གནམ་གཤིས་དང་གཟི་རྫས་ཀྱི་དཀའ་རྙོག་སོགས་པའི་ཐད་ལ་མཉམ་ལས་སྤེལ་ཐབས་གནང་ཡང་། དྲུང་ཆེ་བྷི་ལིན་ཀེན་གྱིས་རྒྱ་ནག་ལ་འཚམས་འདྲིས་ཨ་རི་དང་རྒྱ་མིའི་འབྲེལ་བ་ལ་རྩ་བ་ནས་འགྱུར་ལྡོག་དེ་འདྲ་ཁ་ཕྱོགས་ཀུན་ཏུ་མཐོང་གི་མི་འདུག་ཞེས་ཉམས་ཞིབ་པ་བོ་ནི་ལན་ལྟ་བུས་གསུངས་བཞག་ཨ་རིའི་གྲོས་ཚོགས་འཐུས་མི་མའི་ཁལ་མ་ཁོལ་ལྟ་བུས། ཞི་ཅིན་ཕིང་གིས་བཟང་ཕྱོགས་ཀྱི་འགྱུར་ལྡོག་བཏང་མདོག་ཁ་པོ་ཞིག་གཟིགས་ཀྱི་མེད་པས། ཨ་རིའི་ཕྱི་སྲིད་དྲུང་ཆེས་མཇལ་འཕྲད་དེ་འདྲ་གནང་རྒྱུ་མེད་པ་སོགས་ཀྱི་དགོངས་ཚུལ་བཏོན་གནང་ནས། རྒྱ་མིའི་དགག་བྱ་ལ་མ་ལྟོས་པར་ད་ལོ་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ཁེ་ཝིན་མ་ཁ་ཐི་ཐའེ་ཝན་ལ་ཕེབས་འཆར་ཡོད་པ་གསུངས་ཀྱིས། དེ་ལྟར་གྱི་སྐབས་དེར་རྒྱ་མིའི་སོ་ཉུལ་གྱི་ལྒང་ཕུག་གི་བཟོ་ཞིག་ཨ་རིའི་ས་ཐོག་ཏུ་གནམ་གུང་གུང་ལ་ཉིན་ཤས་ནས་རྟོག་ཞིབ་བྱུང་བ་ཁ་ས་ཨ་རིས་ཕྱིར་བསྒྲགས་གནང་སོང་བས། འཚམས་འདྲི་ག་འདྲས་བྱུང་རྒྱུ་གཟིགས་རྒྱུ་རེད་འདུག་འདི་སྐབས་ཁ་ས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ICT་ཡིས་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས་ད་ལན་རྒྱ་མིའི་འགོ་ཁྲིད་ཚོ་ཐུག་གནང་དུས། རྒྱ་ནག་གཞུང་དང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཀྱི་དབར་ལ་བོད་རྒྱ་གྲོས་མོལ་2010་ནས་ཆད་དེ་ལོ་13་འགྲོ་བཞིན་པའི་གྲོས་མོལ་དེ་སླར་གསོ་བྱ་དགོས་པ་སོགས་བོད་དོན་ཐད་སྙིང་པོ་ཅན་གྱི་བཀའ་མོལ་གནང་དགོས་པ་དང་། བོད་ལ་རྒྱ་མིའི་བཙན་འཛུལ་དང་གཏོར་བཤིག་མི་ལོ་70་ལྷག་ཕྱིན་པའི་དཀའ་རྙོག་སེལ་རྒྱུའི་ཐད་ཨ་རིའི་ཕྱི་སྲིད་དྲུང་ཆེ་ལ་ཨ་རིའི་སྲིད་འཛིན་དང་གྲོས་ཚོགས་དང་མི་མང་གིས་འགན་གནང་ཡོད་པ་བཞིན་གནང་ནས། པཎ་ཆེན་རིན་པོ་ཆེ་མཆོག་དང་སྒོ་ཤེས་རབ་རྒྱ་མཚོ་མཆོག་གཙོས་པའི་བོད་པ་ཆབ་སྲིད་བཙོན་པ་གློད་གྲོལ་དགོས་པ་སོགས་རྒྱ་མིའི་འགོ་ཁྲིད་ཚོ་ལ་གསུང་དགོས་པ་དང་། གལ་ཏེ་བོད་ཀྱི་དཀའ་རྙོག་སེལ་བའི་གྲོས་སྒྲིག་ལེགས་པོ་ཞིག་རྒྱ་མི་གཞུང་གིས་མ་བྱས་ན། ཡང་སྲིད་ཀྱི་ངོས་འཛིན་དང་བོད་པའི་རང་ཐག་རང་གཅོད་ཀྱི་ཐོབ་ཐང་ཨ་རིས་ཏན་ཏན་བཟོ་དགོས་པ་སོགས་སྐུལ་མ་སྤེལ་གནང་བཞག་དྲུང་ཆེ་བྷི་ལིན་ཀེན་གྱིས་རྒྱ་མིའི་འགོ་ཁྲིད་ཚོ་ཐུག་གནང་དུས་བོད་པ་དང་ཡུ་གུར་བའི་འགྲོ་བ་མིའི་ཐོབ་ཐང་གི་སྐོར་བཀའ་མོལ་གནང་གི་རེད་པས་ཞེས་ཁ་སང་གསར་འགོད་པས་བཀའ་འདྲི་ཞུ་དུས། ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ནེད་པྲ་ཡིས་ཀྱིས། མཇལ་འཕྲད་ང་ཚོས་གསལ་བསྒྲགས་ཞུས་མེད་པའི་གྲོས་གཞི་ངས་སྔོན་ནས་ཞུ་འདོད་མི་འདུག་ཡིན་ནའི་ངས་ཞུ་འདོད་ཞིག་ལ། ཨ་རིས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་གོང་འཕེལ་གཏང་རྒྱུའི་མཉམ་ལས་སྤེལ་སའི་རྒྱལ་ཁབ་ཚོར་ཡིན་ནའི་རེད། འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་མཁན་གྱི་རྒྱལ་ཁབ་ཚོར་ཡིན་ནའི་རེད། འཛམ་གླིང་གི་ཁྱོན་དུ་ཨ་རིའི་མཇལ་འཕྲད་ཚོགས་འདུ་ཀུན་གྱི་གྲོས་གཞིའི་ནང་འགྲོ་བ་མིའི་ཐོབ་ཐང་ཡོད་རེད། རྒྱ་མིའི་གཞུང་མི་ཚོ་ལ་ང་ཚོ་ཨ་རིས་དེ་སྔོན་ལ་ཡང་བཀའ་མོལ་གནང་ཡོད་རེད་ལ། ཨ་རིའི་ཕྱི་སྲིད་དྲུང་ཆེ་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཞབས་ཀྱི་དབར་གྱི་མཇལ་འཕྲད་ཚོགས་འདུ་ཐམས་ཅད་དུ་གནང་རྐྱང་ངས་ཚོད་དཔག་བྱེད་ཀྱི་ཡོད་སོགས་གསུངས་སོང་། We've discussed this previously with our PRC counterparts. ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དང་རྒྱལ་སྤྱིའི་གནས་ཚུལ་སྙིང་བསྡུས་ལ་གཟིགས་རོགས་གནང་། བོད་ནང་ནས་གནས་ཚུལ་ཞིག་ལ། རྒྱ་ཡི་བཙོན་ཁང་ནང་བཅུག་པའི་ཆབ་སྲིད་བཙོན་པ་དགེ་བཤེས་ཕན་བདེ་ལགས་ནད་པ་ཆགས་ནས་དགོངས་པ་རྫོགས་འདུག་ལོ་འདིའི་འགོ་སྟོད་ཕྱི་ཟླ་དང་པོའི་ཚེས་པ་26་ཉིན་དགེ་བཤེས་ཕན་བདེ་རྒྱལ་མཚན་ལགས་དགོངས་པ་རྫོགས་པའི་སྐབས་ལ་དགུང་ལོ་56་ཙམ་ཡིན་པ་དང་། ཁོང་གི་ཕ་ཡུལ་ལི་ཐང་བྱུང་པ་གྲོང་རྡལ་དུ་སྐུ་ཕུང་རྩིས་སྤྲད་ཡོད་ཀྱང་། འབྲེལ་ཡོད་ངོ་ཤེས་རྣམས་ཀྱིས་མྱ་ངན་གུས་འདུད་ཞུ་རུ་མི་བཅུག་པ་སོགས་དམ་དྲག་བྱས་འདུག་དགེ་བཤེས་དམ་པ་ཁོང་ནི་མི་མང་ལ་བཀའ་ཆོས་གསུངས་པ་དང་། སྡེ་པ་ཕན་ཚུན་གྱི་རྩོད་རྙོག་སེལ་ཐབས་གནང་མཁན་གྱི་འགོ་ཁྲིད་ཞིག་ཡིན་ཡང་། རྒྱུ་མཚན་འདྲ་མིན་ལ་བསྙད་བཏགས་ནས་ལི་ཐང་རྫོང་གི་བཙོན་ཁང་དུ་བཞུགས་དགོས་བྱུང་འདུག། The motion as amended carried. གཟའ་ལྷག་པའི་ཉིན་མོར་ཁ་ན་ཌའི་གྲོས་ཚོགས་ཀྱིས་རྒྱ་ནག་ནས་བྲོས་བྱོལ་ཡོང་བའི་ཡུ་གུར་མི་རིགས་ཀྱི་སྐྱབས་བཅོལ་བ་1000་ལེན་རྒྱུའི་གྲོས་འཆར་ལ་སྤྱི་མོས་རྒྱབ་སྐྱོར་གནང་འདུག། རྒྱ་ནག་གཞུང་གིས་ཁ་ན་ཌའི་གྲོས་ཚོགས་ཀྱི་སྤྱི་མོས་གྲོས་ཆོད་ལ་སྐྱོན་བརྗོད་བྱས་འདུག། གྲོས་འཆར་བཏོན་མཁན་གྲོས་ཚོགས་འཐུས་མི་ས་མེར་ཛུ་བེ་རི་ཡིས། སྲིད་བློན་ཇཱ་སི་ཊིན་ཊུ་ཌོ་ཡིས་སྣེ་ཁྲིད་པའི་ད་ལྟའི་གཞུང་འཛིན་ཚོགས་པར་གྲོས་འཆར་དེ་ལག་བསྟར་བྱེད་རྒྱུ་ཁྲིམས་ཐོག་ནས་འགན་མེད་ཀྱང་། གྲོས་འཆར་ལ་རྒྱབ་སྐྱོར་གནང་ཡོད་པ་ནས་དེ་ལམ་དུ་གཏོང་རྒྱུའི་བརྡ་ལན་བཏང་པ་ཆགས་ཡོད་རེད། ང་ཚོས་ཡུ་གུར་མི་མང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་འགྲོ་བཞིན་པ་དེ་ངོས་ལེན་བྱེད་ཀྱི་མེད་པ་བརྡ་ལན་གསལ་པོ་ཆགས་ཡོད་ཅེས་གསུངས་འདུག། ཡུ་གུར་ཐོབ་ཐང་རྒྱབ་སྐྱོར་ཚོགས་པའི་འགན་འཛིན་མེ་མེད་ཊོ་ཊི་ཡིས་ཡུ་གུར་བ་100000་ཁ་ན་ཌར་ལེན་རྒྱུའི་གྲོས་འཆར་དེས་རྒྱ་ནག་དང་ཁ་ན་ཌ་ཙམ་མ་ཡིན་པར་འཛམ་གླིང་ཁྱོན་ཡོངས་ལ་རེ་བ་བཟང་པོ་བསྐྲུན་གྱི་ཡོད་རེད་ཅེས་བརྗོད་འདུག། 2021་ལོར་ཨ་མི་རི་ཀའི་རྗེས་ལ་ཁ་ན་ཌ་ནི་རྒྱ་ནག་གཞུང་གིས་ཡུ་གུར་མི་རིགས་རྩ་གཏོར་གཏོང་གི་ཡོད་པ་བརྩི་མཁན་གྱི་རྒྱལ་ཁབ་ཨང་གཉིས་པ་དེ་ཡིན་པ་རེད། ཡེ་ཤུའི་བླ་ཆེན་ཕོབ་ཧྥ་རན་སིས་མཆོག་ཨ་ཧྥེ་རི་ཁའི་གླིང་ཆེན་གྱི་སྐོར་སྐྱོད་ཀྱི་ཉིན་གསུམ་པར་ཁོང་གོ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་ཁིན་ཤ་ས་རུ་ལྷ་ཁང་ཆེན་མོར་ཐུགས་སྨོན་གཙོ་སྐྱོང་གནང་ཡོད་པ་རེད། ལྷ་ཁང་ནང་ལ་རྒྱལ་ཁབ་ཀྱི་ཡེ་ཤུའི་ཆོས་སྡེ་འགོ་ཁྲིད་རྣམ་པ་ཕེབས་ཡོད་པ་དང་། བླ་ཆེན་མཆོག་གིས་རྒྱལ་ཁབ་ནང་ཡུན་རིང་ནས་བྱུང་བའི་དྲང་བདེན་མ་ཡིན་པའི་གནད་དོན་ལ་ཁོང་རྣམས་ཀྱིས་རྩོད་ཐུབ་ཀྱི་རེད་ཅེས་གསུངས་པ་དང་། ཁོང་གོ་རྒྱལ་ཁབ་ནི་ཕྱུག་པོ་དང་མཛེས་སྡུག་ལྡན་པ་ཞིག་ཡིན་ན་ཡང་། བཤུ་གཞོག་དང་ལྐོག་ཟ་རུལ་སུངས། འཚེ་བ། དྲང་བདེན་མ་ཡིན་པ་རྣམས་ནི་ནད་ངན་ལྟ་བུ་རེད་ཅེས་གསུངས་འདུག། ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་ང་ཚོའི་རླུང་འཕྲིན་གྱི་ལས་རིམ་དང་བརྙན་འཕྲིན་གྱི་ལས་རིམ་སྣ་ཚོགས་གཟིགས་རྒྱུ་དང་གསན་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།